ད་ཉ་མ་གོ་དོ། ཏེའོ། ཨའི་ཡེ་ར་དེ་ཡོ་དེ་སུ་ཀིའུ་ཊི་ས། ལྷན་རྒྱས་ཚང་མ་ལོ་ལ་ཚ་ཚ་ཤི་དེ་ལས་ཆིས། ཨོ་ད་ལས་ཀ་འགྲོ་དེ་ཡོད་ད་ད། ཨ་དེ་ཁ་ཤས་དེ་དེ་དེ་ཤ། ཨ་ཡིན་སྐེ། ངོ་མ། ཤིང་ཏོག་ཀིམ་ཉ་ཏོ་གཅིག་བ། ཡ་ད་ཨ་མ་ལེན་ནས་དེ་ནས་གོམ་པ་རྒྱག་ནས་ལས་ར་ཨ་མ་ང་ངལ་གསོ་རྒྱག་ནས་དེ་ར་མ། གང་གི་དོ། ཨོ་རེད། ངལ་གསོ་རྒྱག་ནས་དེ་ར་མ། དེ་ཅང་ཡ། ཨ་མ་མ་ནས་ཡ་ལས་ར་ངའི་ནང་འགྲོ་ཡ་ལ་དེ་པ་རུ་དེ་ལ་ར་དེ་ལ་དེ་ཁ་ས་ལྟོ་སུས་ཅི་ས། ད་དེ་སུ་ཀུ་ཊི་རེད་སུ་ཀུ་ཊི། ནེ་པཱལ་གི་ཁ་ལག་ཨ་མ་ཞིམ་ཉོག་པེ་དོ་ཨ་མ། ཨ་མ་ཟ་ལོ་ཞིམ་པོ་དོ། ཏེན་ཅང་ཞིམ་པོ་དོ། ཞིམ་པོ་དེ། ཨ་མ་དེ་པིས་དེ་ཡ་ཡིན་པ་ཏེས་ཏའོ་ཤུ་ཏེས། ཞོགས་པའི་སྔ་པོ་ལངས་ནས་ད་ང་དེ་གོང་ཚད་ག་དུ་སྔ་པོ་ལངས་ནས་དཔེ་ཡག་པོ་འདུག་ངོ་མ་ཁོ་རང་། ནས་རྩམ་ཐུག་རེད། This is for my mom. རྩམ་ཐུག་མ་ནས་ཡོད་ན་འདྲ་མེད། ད་ཞོགས་ཀས་ནས་དེ་ཀུན་གྱི་ས་ཨ་མ་མཉམ་དུ་བསྡད་དེ་ར་མ། ཨ་མ། ད་ང་ད་རེས་ཨ་མ་མཉམ་དུ་བསྡད་ར་ཁོང་ཚོ་གསུམ། ཡག་པོ་ཅིག་ག་ར་ལབ་ན་ར་ཇ་མངར་མོ་དང་རྩམ་པ་ཅིག་བླུགས་ནས་བཏུང་ཡས་ཅིག་ཨ་མ་ཡིས་ལབ་སོང་། ར་མ། ཨོ་པེ། ནོར་འཁྲུལ་སྔ་དྲོ་ལོས་ཟེར། བྱམས་དར་གཞོན་འདྲ་ཞིག་ཨོ་ཡ་ད་ཨ་མ་གཞོན་པའི་སྐྱོ་ཆེ་སྔ་དྲོ་ལོས་ཟེར་ད་ལོ་བ་རེད། ཇ་བོད་ཇ། བོད་ཇ་བོད་ཇ་བོད་ཇ། བོད་ཇ་ང་ཚོ་བོད་ཇ་འདི་འདྲ་བཟོ་གི་རེད། ཇ་བོད་ཇ། སོ་སེཇ། ཐུག་པ། ཐུག་པ། ཨ་མ་འདི་ཞིམ་མདོག་ད། ཨ་མ་གི་འདི་རོ་ཁ་ས། ལུག་ཐུག་ར་ལུག་ཐུག་སྙིང་རྗེ་ཨ་མ་དེ་ལེ་ལེ་དེ་ཤ་ངའི་ཕྲུ་གུ་ཕའི་ལུས་རྩལ་རྩེད་དེ་ཤ། ཨ་མ་དེ་ད་ང་ཚོ་ཨ་མ་མཉམ་དུ་དུས་ཚོད་དེ་འདྲའི་སྐྱེལ་བསྡད་དགོས་རེད་ར་མ། ངའི་པང་ཁ་ལ་ག་རེ་ཡོད་རེད། བག་ལེབ། Oh my God, look, བག་ལེབ། Homemade བག་ལེབ། So yummy, right ཨ་མ། དེ་ཨ་མ་ག་འདྲ་སྔ་དྲོ་ལོ་ད་ཁོང་ཚོ། བལ་ཡུལ་གྱི་ལྷ་མོ་རེད་བལ་ཡུལ། ཨ་ཅག་སྣང་ས་ཡི་འུ་འབུམ། སེམས་པ་སྐྱོ་བོ་ཞེ་པོ་འདུག་ཨ་ནི་འདི་ཨ་ནི་སྙེ་མོ་འཁྲབ་མཁན་དང་སྣང་ས་འཁྲབ་མཁན་ད་ཚང་མ་བལ་ཡུལ་གྱི། དམིགས་བསལ་བལ་ཡུལ་གྱི་འདི་ད་ལྟ་ལྷ་མོ་འཁྲབ་མཁན་དེ་ཚོ་དཔེ་ལྟད་མོ་ཆེན་པོ་འདུག་ད་ཨ་མ་དཔེ་མཉེས་པོ་གནང་གི་འདུག་ང་ཚོ་ཉི་མ་རྟག་པར་ལྷ་མོ་ག་ཅིག་དེ་ཨ་མ་up to date རོ་ལྷ་མོ། ཨ་ནི། ཤ་བཙོས་རྒྱུ་རེད། ཤ་བཙོས་རྒྱུ་རེད། ཞིམ་མདོག་འདུག Oh my god. ཞིམ་མདོག་འདུག་ཤ་དེ། ཤ་ཟ་ད་མ། ཤ་ཞིམ་པོ་འདུག་ཟ་ད་གཅིག་ཟ་ད། ཚ་བོ་རེད་ཨ་མ། གཅིག་ཟ་ད། ངའི་ཨ་མ་ཚེ་རིང་གི་ཡོ། ང་ཚོ་ཨ་མ་ད་dry fruits དཔེ་དགའ་བོ་ཡོད་རེད། སྐྱིད་པོ་ད་ཨ་མ། ཡིན་ཚེ། གཅིག་གཉིས་གོང་ཚད་ཡོད་རོགས་ད་ཨ་མ་མཉམ་དུས་ཚོད་དེ་འདྲའི་སྐྱིད་པོ་སྐྱེལ་རག་གི་རེད། ཟེར་ངོ་ཟེར་ངེ། དེ་ཤུགས་མེད་ན་ད་བྱེད་ཐུབ་ས་མ་རེད། ད་ཁོང་ཚོ་སོང་ང་ད་ཟེར་ངོ་འདི་བཟོས་ཐུབ་ས་མ་རེད། ཁ་ཤས་ཉམས་མྱོང་མེད་ན་ཅིག་ཡིན་ས་ར་མ། ཝའོ་ད་ལྟ་ཨ་མ་བཟོས། Oh, looks yummy. ཨ་མ་ཟན་གོང་། Thank you. ཨ་མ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 ་ཟན་གོང་ཞིམ་པོ་ཞིག་བཟོས་ཤིག་དེ་ཡང་མི་ཕུ་ག་ཅིག་མང་དྲགས་མི་འདུག་འགྲིག་འདུག་མོ་ཟས་ཟ་ཞིམ་མདོག་ཨ། ལོ་ག་ཚོད་བྱུང་ས་ཡིན་ན། ལོ་2་བྱུང་ནང་སར་ད། ཁྱོད་ད་ལོ་4་ཟིན་གྱི་ར་མ། ཨ་མ་ང་ད་ལོ་2་བྱུང་ས་ཡིན་ད། Oh my gosh. Wow. Thank you, Ama. This is how we make ཇ་བེ་ཇ. Like this. Oh, ད། རྩམ་པ་དེ་ཞིག་བླུགས་ར། ཨ་མ་རྩམ་པ་དེ་ག་རེད་དེ་ནི་ལ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ངེད་ཀྱི་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡིན་ན་སྔ་དྲོ་ལས་དཀོན་མཆོག་གསུམ་དེ་ཞལ་འདོན་སྐྱོ་ར་མ། ཨ་ཡ་ད་དེ་དཀོན་མཆོག་གསུམ། This is my second day off with my mommy. ཨ་མ་ཨ་ཁུ་འབྲོག་པ་སྟོན་ལྟད་མོ་ཆུང་མོ་དེ་ཇོ་རུ་པོ་ལུང་པ་གཅིག་པར་འདུག་ཨ། ས་ད་དཀོན་མཆོག་གསུམ། ཉ་མ་གོ་དོ། ཏིའོ། ཨའི་ཀི་ར་དེ་ཨའི་ཀི་ར་དེ་སུ་ཀིའུ་ཊི་ས། ཀིའུ་ད། It's my lunch or dinner, whatever. ཕྱིན་པ། ཕག་ཤ་ཞིམ་མདོག་ད། ཨ་མ། ས་ལྷོད་ལྷོད་ཕྱིན། ཞིམ་པོ་འདུག Now the spring comes. Oh my gosh. དཔེ་ཡིན་གྱི་མ་འདུག Spring ལ་དེ་མག་ཡོད་ཤ་ཤིང་ཏོག་ལ། མེ་ཏོག་ཡིན་སྙིང་རྗེ་མོ་འདུག་ལེ། Look at you. Oh my gosh. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ངེད་ཀྱི་ད་རིང་ཨ་ནི་གུང་སེང་ད་ང་རང་གུང་སེང་ལ་ར་སྙིང་རྗེ་ཤི་ངའི་ཨ་མ་ད་སྤུན་ཀྱག་བུ་མོ་ཚང་མ་ས་ལ་ཕར་ཚུར་འགྲོ་དགོས་རེད། ཨ་ནི་ངའི་རྩར་སླེབས་དུས་ཨ་ནི་ཨ་མ་ང་མཉམ་དུ་ལ་ག་འདྲས་སི་ཕེན་བྱེད་ཀྱི་ཡོད་མེད་དེ་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་ལ་མཉེས་པོ་ཡོང་བའི་གི་རེ་བ་ཆེན་པོ་ཅིག་དང་ཨ་ནི་སབ་སི་ཀ་རའིབ་བྱེད་པའི་སྨོན་ལམ་ཡོད་ལགས། ཡ་ཡ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་རེས་དེ་བརྙན་ཐུང་འདི་ར་དེ་རང་མཚམས་བཞག་ཡིན། ང་ད་ནེག་སི་ཌེ་ལས་ཀ་འགྲོ་དེ་ཚང་མ་ལ་ལ་བའི་ཆིས།